ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཀུན་གླེང་ལས་རིམ་གྱི་བགྲོ་གླེང་གི་ནང་དུ་གོང་ས་མཆོག་གིས་ཨ་རུ་ན་ཅལ་མངའ་སྡེ་གི་ནང་གི་ཆིབས་བསྒྱུར་དང་རྒྱ་དཀར་ནག་གཉིས་བར་གྱི་ས་མཚམས་ཀྱི་ཐོག་གི་རྩོད་གཞིའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བགྲོ་གླེང་གི་ལས་རིམ་ནང་མཉམ་ཞུགས་གནང་མཁན་སུ་ནིའུ་ཡོག་གྲོང་ཁྱེར་ནས་རྒྱལ་སྤྱིའི་བོད་རིག་པའི་ལྷན་ཚོགས་ཀྱི་ཚོགས་མི་བློ་བཟང་ཤཱསྟྲི་ལགས་མཉམ་ཞུགས་གནང་གི་ཡོད། ཡང་དེ་བཞིན་དུ་བོད་ཀྱི་གནད་དོན་གྱི་ཐད་ནས་རང་དབང་ཉམས་ཞིབ་པ་ཀླུ་མཁར་བྱམས་ལགས་ནི་ད་བཞུགས་སྒར་རྡ་རམ་ས་ལ་ནས་དྲ་བརྙན་བརྒྱུད་དེ་ང་རང་ཚོའི་ལས་རིམ་གྱི་ནང་དུ་མཉམ་ཞུགས་གནང་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདི་ཟླའི་ཚེས་པ་8ནས་བཟུང་སྟེ་ཉིན་ལྔའི་རིང་ག་མོན་རྟ་དབང་གི་ཁུལ་དུ་ཞབས་སོར་བསྐྱངས་ཏེ་ཆིབས་བསྒྱུར་གྱི་མཛད་འཆར་ལེགས་པར་གྲུབ་པའི་རྗེས་སུ་ད་ལྟ་མུ་མཐུད་དེ་འབུམ་སྡེ་ལ་སོགས་ཀྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཆར་ཁག་བསྐྱངས་མུས་ཡིན་པ་རེད། ༸གོང་ས་མཆོག་གིས་མོན་རྟ་དབང་གི་ནང་དུ་མངའ་སྡེའི་སྨན་ཁང་གི་ཡན་ལག་སྨན་ཁང་ཞིག་དབུ་འབྱེད་གནང་བ་དང་། དེ་བཞིན་དུ་རྟ་དབང་དགོན་པའི་འགྲེམས་སྟོན་ཁང་ཞིག་དབུ་འབྱེད་གནང་ཞིང་། མི་མང་ཁྲི་4ལྷག་ལ་ཉིན་གསུམ་གྱི་རིང་རྟེན་འབྲེལ་བསྟོད་པའི་གསུང་ཆོས་གནང་ཞིང་། རྟ་དབང་ས་ཁུལ་གྱི་མི་མང་ལ་གསུང་བཤད་གནང་བ་རེད། ཐེངས་འདིར་འབྲུག་ཡུལ་གྱི་ཆོས་ཞུ་མཁན་སྟོང་ཕྲག་2ཙམ་ཀྱང་མོན་རྟ་དབང་དུ་གསུང་ཆོས་ཞུ་བར་སླེབས་ཡོད་པ་དང་། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་གྱི་རྒྱལ་ཁབ་ཅིག་ཡིན་ལ། འབྲུག་པ་བཀའ་བརྒྱུད་པའི་བསྟན་པའི་སྲོག་ཤིང་ལྟ་བུར་གྱུར་ཡོད་པ་དང་། བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་དར་སྤེལ་གཏོང་རྒྱུར་འབད་བརྩོན་བྱེད་དགོས་ཞེས་༸གོང་ས་མཆོག་གིས་གསུངས་ཡོད། ཡང་དེ་བཞིན་དུ་༸གོང་ས་མཆོག་གིས་མང་ཚོགས་ལ་བཀའ་སློབ་གནང་བའི་སྐབས་དེར། ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་ལུགས་རིག་གཞུང་སྲུང་སྐྱོབ་དང་། སྲོལ་རྒྱུན་དང་དེང་རབས་ཀྱི་ཤེས་བྱ་ཟུང་འབྲེལ་གྱི་ཐོག་སློབ་གཉེར་གནང་དགོས་པ། མང་ཚོགས་ཀྱི་འཕྲོད་བསྟེན། ཁོར་ཡུག་སྲུང་སྐྱོབ། སྤྱི་ཚོགས་འཆམ་མཐུན་བཅས་ཀྱི་ཐད་བཀའ་སློབ་གནང་ཡོད། དམིགས་བསལ་གྱིས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནི། ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་ཡོད་པས། སོ་སོའི་ཕ་མེས་ཀྱི་ཆོས་དེ་ལ་བདག་པོ་རྒྱག་རྒྱུ་གལ་ཆེན་པོ་ཡིན་ཞེས་གསུངས་ཡོད། ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ནས་ཀྱང་༸གོང་ས་མཆོག་གིས་དེ་ནི་ཚང་མར་འགན་ཡོད་པ་ཞིག་ཡིན་པ་ལས། ཚོགས་པ་དང་གཞུང་ཞིག་ཁོ་ན་ལ་འགན་ཡོད་པ་ཞིག་མིན་ཞིང་། ས་ཞིང་ཡོད་མཁན་ཚོས་སོ་སོའི་ས་ཞིང་ལ་བདག་པོ་རྒྱག་དགོས་ཞེས་སོགས་གསུངས་ཡོད་པ་རེད། མོན་རྟ་དབང་ཁུལ་གྱི་མི་མང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་གི་ནང་ཆིབས་བསྒྱུར་དེ་ཚོ་ལམ་ལྷོང་ཡོང་ཡག་ཆེད་དུ། ཐུགས་སྨོན་སོགས་ཀྱི་སྨོན་ལམ་མང་དག་ཞིག་མཛད་པ་སོགས་ལ་བརྟེན་ནས། ད་རེས་ཀྱི་མོན་རྟ་དབང་ཁུལ་གྱི་ཉིན་ལྔའི་ཆིབས་བསྒྱུར་གྱི་མཛད་འཆར་ཁག་ལེགས་པར་གྲུབ་པ་མ་ཟད་པའི་གྲུབ་འབྲས་ཡང་ཧ་ཅང་ཆེན་པོ་ཞིག་ཐོབ་ཡོད་པ་ས་གནས་ཀྱི་བོད་མོན་པའི་མི་རིགས་ཚོས་ངོས་འཛིན་གནང་གི་ཡོད་པ་མ་ཟད། ཆིབས་བསྒྱུར་གོ་སྒྲིག་པ་མཚོ་སྣ་རིན་པོ་ཆེ་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་ཞིག་གི་སྐབས་སུ་ཡང་དེ་འདྲའི་འགྲེལ་བརྗོད་ཞུ་གནང་བ་ཞིག་གསན་རོགས་གནང་། མོན་རྟ་དབང་ལ་ཆིབས་བསྒྱུར་ཐེངས་ལྔ་པ་ཆགས་བསྡད་རེད། ཐེངས་མ་བཞི་པ་བར་དུ་ག་གེ་དེ་འདྲའི་བཀའ་མོལ་གནང་ཡོད་མ་རེད། ཨ་ནི་དགག་བྱ་འདྲ་པོ་ག་གེ་གནང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་དགག་བྱ་མ་གནང་དུས་ཨ་ནི་དེའི་སྐོར་ལ་ཡང་གླེང་སློང་འདྲ་པོ་བྱེད་གལ་ཡོང་གི་ཡོད་མ་རེད་པ། ཨ་ནི་ད་རེས་དགག་བྱ་གནང་པ་ཡིན་ཙང་དགག་བྱ་གནང་པ་དེ་ལ་ཡང་ལན་དེ་ཨ་ནི་རྒྱ་གར་གཞུང་གིས་སྐྱོན་དགོས་བྱུང་བ་རེད། ཨ་ནི་དེ་སྐྱོན་པ་དེ་ཨ་ནི་སྲིད་བློན་ནས་བྱས་པ་བྱས། ཨ་ནི་ཕྱི་སྲིད་ལས་ཁུངས་བྱས་བྱས། ཨ་ནི་དཔེ་གཙང་མ་ཞེ་པོ་ཅིག་ད། རྒྱལ་བ་ཐམས་ཅད་མཁྱེན་པ་དེ་ཨ་ནི་རྒྱ་གར་སྐུ་མགྲོན་ཡིན། དེ་འདྲ་ཡིན་པ་ཡིན་དུས་རྒྱ་གར་གྱི་ས་གནས་ནང་ལ་ཡང་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ཨ་ནི་རང་དབང་ཡིན་ཅེས་འདུག་ང་དེ་གནང་ཡོང་དུས་ཨ་ནི་དེའི་གི་ཕར་ལན་རྒྱབ་ཚུར་ལན་རྒྱབ་དུས་ཨ་ནི་ཅིག་འཁྲུག་ཆ་དོད་པོ་རེ་ཆགས་ཡོང་དུས་ཨ་ནི་གསར་འགོད་པ་མང་པོ་ཅིག་དེའི་ཐོག་ལ་དོ་སྣང་གནང་ཡ་ཅིག་དང་། ཨ་ནི་དེའི་རྐྱེན་པས་ཨ་ནི་ཅིག་གི་ད་ཁེ་ཕན་ཡག་ཤོས་དེ་སུ་ལ་རག་པ་རེད་ཞུས་པ་ཡིན་ན། ད་ཕལ་ཆེར་མོན་རྟ་དབང་གི་མི་མང་ཟེར་ནས་མི་འདུག་ཨ་ནི་ས་གནས་དེ་ལ་རག་མཁན་འདྲ་པོ་ཆགས་ཤག་ག་རེ་ཟེར་ན་ཕལ་ཆེར་མོན་རྟ་དབང་ཕར་བཞག་ནས་ཨ་ནི་ཨ་རུ་ན་ཅལ་པར་དེ་ཤི་ལབ་པ་ཡིན་ནའི་ཕལ་ཆེར་ཕྱི་རྒྱལ་དེ་པ་ཨ་རི་དང་དེ་པ་ཡིན་ན་ཧ་གོ་མཁན་མེད་པ་འདྲ་པོ་རེད། ལྟ་བ་ཉིད་ནས་ད་ད་རིང་འདི་གི་མཁྱེན་བྱས་ནས་ཨ་ནི་ཕལ་ཆེར་ཅིག་ཨ་རུ་ན་ཅལ་ད་ཤེས་ཀྱི་རེད་ལ། དེ་ཙམ་མ་ཟད་པ་ཨ་ནི་མོན་རྟ་དབང་ལབ་པ་ཡིན་ན་ཕལ་ཆེར་ད་འཛམ་བུ་གླིང་ཡོངས་རྫོགས་ཀྱི་ཤེས་ཡག་འདྲ་པོ་ཅིག་འདུག་བྱུང་བ་རེད་བ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་རང་ཡང་ཨ་རུ་ན་ཅལ་པར་དེ་ཤི་གི་མངའ་སྡེའི་ཁྱབ་ཁོངས་ཡིན་པའི་འབུམ་སྡེ་ལ་གི་ནང་ཆིབས་བསྒྱུར་སྐུ་དྲིན་བསྐྱངས་བཞིན་པ་དང་། ད་རང་ཞོགས་པ་གནས་ཚུལ་གསར་དུ་ཐོན་གསལ་བྱས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ནས་ཕེབས་བསྒྱུར་བའི་རྗེས་སུ་ཡང་ད་ལྟ་འབུམ་སྡེ་ལ་གི་ས་ཁུལ་ནང་ཕེབས་འབྱོར་བྱུང་བའི་རྗེས། དེ་རིང་ཚེས་13གྱི་ཉིན་ཀ་ཡང་ས་གནས་ཁུལ་དུ་ཆོས་དད་པ་མི་མང་ཁྲི་2ཙམ་ཞིག་ལ་ཡང་སྒྲོལ་དཀར་གྱི་ཚེ་དབང་གནང་བ་དང་། དེའི་སྐབས་སུ་ཡང་བལ་པོ་དང་འབྲུག་པ་དང་ད་ག་ནང་བཞིན་གྱི་ཤར་པ་དང་སོགས་པའི་མི་རིགས་མང་པོ་ཅིག་ཆོས་ཞུ་ག་ཆེད་དུ་བཅར་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་མུ་མཐུད་དེ་འབུམ་སྡེ་ལ་ཁུལ་གྱི་ཆིབས་བསྒྱུར་དེ་ཚོ་བསྐྱངས་བཞིན་པའི་སྐབས་སུ་ཡང་ད་ག་ནང་བཞིན་མཚོ་སྣ་རིན་པོ་ཆེ་གི་དགོན་པ་ཞིག་གི་ནང་ལ་ཡང་ཞབས་སོར་འཁོད་པ་སོགས་བྱུང་ཡོད་མ་ཟད་པས། སང་ཉིན་ཚེས་14ཉིན་ཀ་ཡང་ནེ་རུ་གི་འཁྲུངས་སྐར་ཡིན་པ་དང་སྟབས་བསྟུན་བྱས་ཨ་ནི་ས་གནས་ཀྱི་སློབ་གྲྭ་ཁག་ཅིག་གི་ནང་ལ་ཡང་འཚམས་གཟིགས་དུ་ཕེབས་རྒྱུ་དང་། ད་ག་ནང་བཞིན་འབུམ་སྡེ་ལ་གི་ནང་གི་བོད་མིའི་གཞིས་ཆགས་ཤིག་ཏུ་གོང་ས་མཆོག་ནས་གཟིགས་སྐོར་དང་ད་ག་ནང་བཞིན་བཀའ་སློབ་སྩལ་ཡོད་པ་སོགས་ཀྱི་གསར་འགྱུར་གསར་དུ་ཐོན་འདུག། རེད། ད་གོང་དུ་ང་རང་ཚོས་ངོ་སྤྲོད་བྱས་པ་ནང་བཞིན་ད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ད་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ནང་དུ་ཕེབས་པ་དེ་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་ན་ཡང་། ད་ཐེངས་ཀྱི་སྔོན་དང་མི་འདྲ་བར་གསར་འགྱུར་བརྒྱུད་ལམ་ཁག་ཏུ་དོ་སྣང་ཤུགས་ཆེན་པོ་བྱུང་ཡོད་པ་རེད། དེ་རིང་ང་རང་ཚོའི་སྐུ་མགྲོན་བློ་བཟང་ཤཱ་སི་ཏྲི་ལགས་དང་དེ་བཞིན་དུ་ཀླུ་མཁར་བྱམས་གཉིས་ལ་དྲི་བ་ཞིག་ཡོད་པ་དེ་ནི། ད་ཐེངས་རྒྱལ་བ་རིན་པོ་ཆེ་ཕར་ཨ་རུ་ན་ཅལ་མངའ་སྡེའི་ནང་ལ་ཕེབས་པ་དེ་ལ་ཅིག་གསར་འགྱུར་བརྒྱུད་ལམ་ཁག་གིས་དམིགས་བསལ་གྱི་དོ་སྣང་ཅིག་བྱེད་ཀྱི་ཡོད་པ་དེ་གི་རྒྱུ་མཚན་ག་རེ་ཆགས་ཀྱི་འདུག་བསམ་གྱི་འདུག་དང་པོ་དེ་ང་རང་ཚོ་ཤཱ་སི་ཏྲི་ལགས་ཀྱིས་ཅིག་གསུང་གནང་ན། འདི་ག་ཚོད་རེད། འདི་ཙམ་དུ་འདི་ད་རེས་འདི་ག་ཚོད་རེད། གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཨ་ནི་ཞེ་པོ་ཅིག་འདི་ག་ཚོད་རེད། དེ་འདི་གཙོ་བོ་འདི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ད་གནད་འགག་ཆགས་བསྡད་ཡོད་རེད་བ། རེད། འདི་ཡི་ཐོག་ལ་ཨ་ནི་ད་བར་ལམ་ཞིག་ལ་རྒྱ་གར་དང་རྒྱ་ནག་གཉིས་བར་དུ་ལ་ཨ་ནི་ད་ལྟ་ཨ་རུ་ན་ཅལ་མངའ་སྡེ་མཚོན་པའི་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཐོག་ལ་ད་ག་ཚོད་གླེང་སློང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བཞིན་པ་གི་ཨ་ནི་གནས་ཚུལ་དེ་འདྲ་ཞིག་སྐབས་ལ་ཨ་ནི་སྐུ་མདུན་རྒྱལ་བ་རིན་པོ་ཆེ་ཨ་ནི་ཨ་རུ་ན་ཅལ་མངའ་སྡེ་ནང་ཆིབས་བསྒྱུར་གནང་ཡ་དེ་འདྲའི་སྐབས་འཁེལ་སོང་ཙང་ཨ་ནི་དེ་གནས་ཚུལ་དེ་ཤུགས་ཆེན་པོ་ཞིག་བྱས་ནས་ཆགས་པ་རེད་བསམ་གི། རེད། ལགས་སོ། ཡང་ཀླུ་མཁར་བྱམས་ལགས་ཀྱིས་གསུངས་གནང་ན། ད་ཕལ་ཆེར་འདི་འདྲ་ཞིག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་དེ་ལ་ད་ད་རེས་ད་དུང་སྔོན་མ་ནས་ལས་རྒྱ་དཀར་ནག་གཉིས་ཆ་གི་བར་ལ་ད་ག་རེ་ཟེར་དགོས་རེད། ཅིག་རྩོད་གཞི་མང་པོ་ཅིག་བྱུང་ཡོད་རེད། ཁྱད་པར་དུ་གི་ཨ་ནི་བདག་དབང་དང་འབྲེལ་བའི་ད་རྩོད་གཞི་མང་པོ་ཅིག་སྐད་ཆ་མང་པོ་ཅིག་བྱུང་བསྡད་པ་སོང་ཙང་ཨ་ནི་ད་རེས་གི་དེ་ད་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་འདི་ལ་ཆབ་སྲིད་དང་ཆོས་ལུགས་དང་ཨ་ནི་ད་རྒྱུ་མཚན་མང་པོ་ཟིག་ཡོད་པ་རེད། ད་ཡིན་པ་ཡིན་ན་དེའི་ནང་གི་གལ་ཆེ་ཤོས་དེ་ག་རེ་རེད་ན། ད་ད་ལྟ་གི་རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་གཞི་དང་འབྲེལ་བའི་ཟེར་ན་རེད། ད་ད་ལྟ་རྒྱ་དཀར་ནག་ཟེར་ན་གང་ད་དེ་གི་གནད་དོན་འདི་གལ་ཆེན་པོ། ཆབ་སྲིད་ཀྱི་གནད་དོན་འདི་གལ་ཆེན་པོ་ཆགས་རེད་བསམ་གྱི་འདུག་ངས། ལགས་སོ། ད་ད་ལྟ་རྒྱ་དཀར་ནག་དབར་གྱི་བོད་ཀྱི་ས་མཚམས་ཀྱི་རྩོད་གཞིའི་གནས་ཚུལ་དེ་ཚོ་ད་ཐོག་མར་ལོ་རྒྱུས་ཐོག་ནས་ཕར་དེད་པ་ཡིན་ན། 1914ལོ་ལ་ཡ་ད་བོད་དང་དབྱིན་ཇིའི་འོག་གི་རྒྱ་གར་གྱི་དབར་ལ་བཞག་པའི་ཆིངས་ཡིག་གི་གནས་ཚུལ་ཞིག་གི་སྐབས་ནས་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོས་དེ་རིང་འདིའི་ཐོག་ལ་ཏོག་ཙམ་གྲོས་གླེང་ཞུ་ཡ་ཡིན་པས། དང་པོ་དེ་ལ་ཡ་བློ་བཟང་ཤཱ་སྟྲི་ལགས། སིམ་ལའི་ཆིངས་ཡིག་དེ་སྐབས་དེ་དུས་1914ལོ་ལ་ཡ་ཁོར་ཡུག་ག་འདྲ་ཅིག་གི་འོག་ལ་ཡ་བཞག་པ་ཅིག་ཆགས་ཀྱི་ཡོད་རེད། རེད། ད་ད་ལྟ་སྤྱིར་བཏང་ད་ལྟ་སིམ་ལའི་ཆིངས་ཡིག་འདི་ད་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་གནད་དོན་ཐོག་ལ་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་སིམ་ལའི་ཆིངས་ཡིག་འདི་ལམ་སང་དེ་མ་ག་ཚོད་ཐོབ་རྒྱག་དགོས་རྒྱག་ལ་1914ལོ་ལ་ཨ་ནི་སིམ་ལའི་ཆིངས་ཡིག་ལམ་སང་དེ་འདྲ་ཅིག་ཨ་ནི་བྱུང་བ་ཅིག་རེད་བསྡད་ཡོད་མ་རེད། དེའི་གི་རྒྱབ་ལྗོངས་ཀྱི་བྱུང་རབས་དེ་ག་རེ་རེད་ཞེས་ཞུས་པ་ཡིན་ན། དུས་རབས་19ནང་དེ་ཨ་ནི་ཨེ་ཤི་ཡའི་ནང་ད་ལྟ་ཞེ་དྲག་གི་ད་རྙོག་འཛིང་ཆེ་བ་དང་འཁྲུག་ཆ་དོད་པའི་གི་ཨ་ནི་དུས་རབས་ཅིག་ཆགས་བསྡད་ཡོད་རེད་བ། ཨེ་ཤི་ཡའི་ནང་དང་ལྷག་པར་དུ་ཨུ་རུ་སུ་གི་ཨ་ནི་བཙན་རྒྱལ་རིང་ལུགས་དེ་རྒྱ་སྐྱེད་ཆེན་པོ་ཕྱིན། ཨ་ནི་སྲོལ་རྒྱུན་གྱི་ཆོས་སྲིད་ཀྱི་འབྲེལ་བ་གི་དཀའ་རྙོག་དེ་ཞེ་པོ་ཅིག་རྙོག་འཛིང་ཆེན་པོ་ཆགས། ད་ག་ནང་བཞིན་དབུས་ཨེ་ཤི་ཡའི་ནང་དང་བོད་ཀྱི་ཆབ་སྲིད་དང་ཨ་ནི་ཚོང་དོན་ཐོག་ལ་ཨ་ནི་དབྱིན་ཇི་གིས་དོ་སྣང་བྱས་ཏེ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་གྱི་རེད་བ། དེ་འདྲའི་གི་གནད་དོན་བྱས་ཏེ་ཨ་ནི་དབྱིན་ཇི་དང་རྒྱ་ནག་གཉིས་བར་ལ་ཆིངས་ཡིག་བཞག་བྱས་ནས་བོད་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་ནག་གིས་ཨ་ནི་བོད་ནང་ལ་བོད་ནང་གི་ཨ་ནི་ཆབ་སྲིད་ཀྱི་ཐེ་ཇུས་ཡོད་པ་ངོས་ལེན་བྱེད་མཁན་དེ་དབྱིན་ཇི་དང་པོ་ཆགས་བསྡད་ཡོད་རེད། དེ་ལྟར་དེ་འདྲས་ཀྱི་ད་གང་ལྟར་དབྱིན་ཇི་གི་ཆབ་སྲིད་ཀྱི་ཨ་ནི་དགོས་མཁོ་ལ་བསྟུན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ཐབས་ཇུས་ཅིག་བྱས་བཞག་པ་རྐྱེན་བྱས་ནས་ཨ་ནི་ད་ལྟ་1914གི་ཨ་ནི་ཆིངས་ཡིག་དེ་འདུག་སེ་བཞག་ཡག་གི་གནད་དོན་འདུག་ཆགས་ཀྱི་ཡོད་རེད། རྒྱབ་ལྗོངས་གནས་ཚུལ་དེ། རེད། ད་དེ་ག་འདྲས་ཆགས་ཀྱི་ཞུས་པ་ཡིན་ན་རེད་བ། རེད། དབྱིན་ཇི་གིས་ད་ག་འདྲ་ཁོ་རང་ཚོ་བོད་ནང་ལ་དབྱིན་ཇི་བོད་ནང་ཚོང་དོན་གྱི་ལས་དོན་བྱེད་ཡ་དེ་ཨ་ནི་ཁོ་ཚོ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨུ་རུ་སུ་གིས་བོད་ནང་ཐེ་ཇུས་བྱེད་ཡ་རེད་བ། ཆབ་སྲིད་དང་ཚོང་དོན་གྱི་ཐེ་ཇུས་བྱེད་ཡ་གི་གནད་དོན་ཆགས། ད་རྒྱ་མིས་སྔ་མ་ནས་ཨ་ནི་བོད་ནང་ཐེ་ཇུས་བྱེད་ཡ་དེ་ད་ཡོད་རེད་བ། བྱས་ཙང་དུས་རབས་19ནང་ལ་བོད་འདི་ཨ་ནི་རྒྱལ་ཁབ་གསུམ་གྱིས་ད་འཐབ་རྩོད་བྱེད་ཡ་གི་ཨ་ནི་ད་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་དབྱིན་ཇི་གིས་དུས་རབས་19གི་དཀྱིལ་ཙམ་ཅིག་ལ་ཨ་ནི་རྒྱ་གར་གྱི་བྱང་ཤར་ཕྱོགས་ལ་ཨ་ནི་ས་མཚམས་ཀྱི་ཚིག་རྒྱག་དེ་འདྲས་ཀྱི་ཨ་ནི་ཁོང་ཚོ་ད་བསམ་ཚུལ་དང་ཨ་ནི་ཐབས་ཇུས་ཨ་ནི་བསྟན་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་1873ལ་ཨ་ནི་རྒྱ་གར་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་གར་དབྱིན་ཇི་གིས་ཨ་ནི་དབང་སྒྱུར་བྱས་པའི་སྐབས་ལ་རྒྱ་གར་གྱི་ཨ་ནི་ཕྱིའི་གི་ས་མཚམས་ཀྱི་ཐིག་ཅིག་ཁོ་ཚོ་འདུག་སེ་བརྒྱབ་ཡོད་རེད། དེ་བརྒྱབ་པ་བརྟེན་ནས་ཨ་ནི་ག་ཚོད་བརྒྱབ་པ་དང་ཨ་ནི་དེའི་གཞུག་ལ་ཨ་ནི་ད་རྒྱ་གར་དང་རྒྱ་ནག་ཆིང་གི་ཨ་ནི་བར་ལ་ཨ་ནི་འབར་མ་དང་འབྲས་ལྗོངས་ཀྱི་ས་མཚམས་ཀྱི་ཐོག་ལ་ཨ་ནི་ཁོ་ཚོ་ཆིངས་ཡིག་བཞག་སྟེ་འདུག་བྱས་ཡོད་རེད། ཡིན་ན་ཡང་བོད་པས་ཀྱི་ཨ་ནི་ཆིངས་ཡིག་འདི་ང་ཚོ་ངོས་ལེན་བྱས་ཡོད་མ་རེད། བྱས་ཙང་ངོས་ལེན་མ་བྱས་སོང་ཙང་1904ལོ་ལ་ཡང་ཨ་སོན་གྱིས་ཨ་ནི་བོད་ནང་བཙན་འཛུལ་བྱས་ཡ་གི་གནད་དོན་འདི་དེ་འདྲ་ཅིག་ཆགས་པ་རེད་བ། རེད། ད་དེ་འདྲ་ཆགས་དུས་ག་ནས་1907ལོ་ལ་ད་ང་ཚོ་མང་རྒྱས་པོ་ཞེ་དྲག་ཞུ་ཡ་ཡོད་མ་རེད་བ། རེད། 1907ལོ་ལ་རྒྱ་གར་དང་ཨུ་རུ་སུ་གཉིས་བར་ལ་ཆིངས་ཡིག་ཅིག་བཞག་ཡོད་རེད། དེ་ཆིངས་ཡིག་འདི་བཞག་པ་ཆིངས་ཡིག་འདི་ནི་ག་རེ་ད་ རྡོག་རྡོག་དེ་ག་རེ་སྟོན་གྱི་ཡོད་ཟེར་ན། རྒྱ་ནག་གིས་བོད་ནང་ལ་མིང་ཙམ་གྱི་མངའ་དབང་ཡོད་པ་དེ་ཨ་ནི་ངོས་ལེན་བྱས་ཡོད་རེད་པ། དེ་ལྟར་ད་ངོས་ལེན་བྱས་པ་དང་ཆབས་ཅིག་ཏུ་ཨ་ནི་ཨུ་རུ་སུ་དང་དབྱིན་ཇི་གཉིས་ཀ་གིས་རེད་པ། བོད་ནང་ལ་ཨ་ནི་ཚོང་དོན་ཡིན་ན་རེད། ཆབ་སྲིད་ཡིན་ན་རེད། གང་འདྲའི་ཐོག་ལ་ཨ་ནི་ཆིངས་ཡིག་བཞག་དགོས་ནས་རྒྱ་ནག་ཨ་ནི་བར་ཞུགས་མ་བྱས་པ་ལ་འབྲེལ་མེད་པ་དེ་འདྲས་ཀྱི་ཨ་ནི་ཆིངས་ཡིག་འདུག་སེ་བཞག་བྱས་ནས་འདུག་དེ་འདྲས་ནི་གནས་ཚུལ་ཆགས་བསྡད་ཡོད་རེད། ལགས་སོ། ད་དེ་འདྲའི་གནས་ཚུལ་ཆགས་པའི་རྐྱེན་ནི་རེད་པ། རེད། ད་ཆིང་རྒྱལ་རྒྱུད་འདི་1911ཆིང་རྒྱལ་རྒྱུད་ཨ་ནི་མཇུག་སྒྲིལ་ཐུབ་ཀྱི་ཡོད་རེད་པ། རྒྱ་ནག་མི་དམངས་སྲིད་གཞུང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་རྒྱ་ནག་རྒྱ་མི་གིས་བོད་ནང་ལ་1910ནས་12བར་ལ་དམག་མི་བཏང་གི་ཡོད་རེད། དམག་བཏང་གི་ཡོད་རེད་པ། དེ་ལྟར་དེ་འདྲ་ཡིན་དུས་ཀ་ནས་དབྱིན་ཇི་གིས་1912ནང་ལ་ཨ་ནི་རྒྱ་གར་བྱང་ཤར་ཕྱོགས་ལ་རེད་པ། ཨ་ནི་དམག་གི་ཁ་ཐོག་དྲག་པོའི་དམག་གི་སྒྲིག་འཛུགས་དང་སྲིད་འཛིན་ལས་དོན་དེ་ག་རྒྱ་གར་བྱང་ཤར་ནང་ལ་བཙུགས་ཡོད།